འཛིན་སྐུ་ཚབ། ས་གནས་འགོ་འཛིན་སྐུ་ཚབ། ཚང་མ་སྟོན་གནང་དང་། ད་ཨང་ཀི་གསུམ་པ་ཕི་རེཤ་དེ་རྒྱུད་སྟོད་དགོན་པ་ལ་རག་འདུག་ད། ཨང་ཀི་དང་པོ་དེ་ཁྱོད་རང་ལ་ཡར་རག་ཤག་ཞུ་གི་ཡོད་ཀི། རཱཇ་པུར་ཞུ་གི་ཡོད། ག་པར་ཞུ་གི་ཡོད། ता जी, आपको कौन बनेगा करोड़पति से? ཧི་མ་ཅལ་ནས་རེད་ཤག་ཧི་མ་ཅལ་ནས། ད་དེ་ཨོ་ལོ་པ་དེ་སེ་གལ་ཁྱི་མ་འགྲོ་བྱས་ཁ་ཐག་ཁྱེད་རང་མིང་ལ་ག་རེ་ཟེར་གི་ཡོད། ཕིང་རྡོ་རྗེ། ཨ་ཅག་རང་རྔན་པ་ཐོན་ཤག་དེ་ལེན་ག་ཕེབས་ནོར་གླིང་པ་ལ་ཡ། ཝེ། ད་ང་རང་ད་རག་ཡོད་མ་རེད། ངས་ཅོ་ཅོ་རྒན་པ་རེད། ད་ཡིན་ནའི་གི་དགའ་བོ་ཞེ་དྲག་བྱུང་། ལོ་རྒྱུས་དང་པོ་དེ་འགྲོ་བྱས་ཏེ། ང་རང་TNSP ཚོགས་གཙོ་ལགས་བྱང་ཆུབ་ལགས་ལ་ཡང་སྒོར་མོ་ཁྲི་བདུན་ཙམ་ཞིག་ཨང་ཀི་10་པ་དེ། ཨང་ཀི་10་པ་ལ་ཡང་སྒོར་མོ་ཁྲི་1་ཡོད་རེད་ཟེར། རྣམ་པ་ཚོ་དེ་ལའིབ་ཞུ་གི་ཡོད། ལའིབ་ཞུ་གི་གནང་ཞུ། བྱང་ཆུབ་ལགས། ཐུགས་ཁུར་ཡག་པོ་ཞིག་བཏང་ནས། ཐུགས་ཁུར་ཡག་པོ་ཞིག་བཏང་ནས་བྱང་ཆུབ་ལགས། ཨང་ཀི་10་པ་དང་ཨང་ཀི་10་པ་སྒོར་མོ་ཁྲི་1། དེ་གནང་རོགས་གནང་ཞུ་ཡིན། བྱང་ཆུབ་ལགས་དེ་གནང་རོགས་གནང་། ཐུགས་རྗེ་ཆེ། དགའ་ཤོས་བཞི་པ། 552་བཀྲ་ཤིས་དབང་འདུས། རྒྱ་གར་ཡིན་པ་འགྲོ་འདུག་བོད་པ་ཡིན་པ་འགྲོ་འདུག་དགའ་ཤོས་བཞི་པའི་གི་552། བཀྲ་ཤིས་དབང་འདུས་རེད་ཤག་བཀྲ་ཤིས་དབང་འདུས་སྒོར་མོ་ཁྲི་1། བཀྲ་ཤིས་དབང་འདུས་ལགས་ཡོད་ན་དེ་ཚང་མ་ང་ཞུ་ཡིན། བཀྲ་ཤིས་དབང་འདུས་ལགས། དགའ་ཤོས་བཞི་པའི་ཁ་པར་བཏང་གནང་རོགས་གནང་ཞུ་ཡིན། ཁ་པར། བཀྲ་ཤིས་དབང་འདུས་ལགས། ཡ་དེ་དེ་ལ་དེ་དེ་དེ། ཕོན་ནམ་བར་དེ་ཞུ་གི་ལགས། དེ་ཞུ་གི་ལགས། དེ་དེ། 287451. པ་རའིཛ་དེ་ཨང་ཀི་10་པ་དེ་སྒོར་མོ་ཁྲི་1་རེད། ད་ཅི། ཐུགས་རྗེ་ཆེ་གནང་ཞུ་ཡིན། ཁྱེད་རང་ལ་ཡང་ཐུགས་རྗེ་ཆེ། ད་ཨང་ཀི་9་པ་དེ། ཨང་ཀི་9་པ་དེ། འཕྲོད་བསྟེན་གྱི་འགན་འཛིན་ལ་ཕེབས་རོགས་གནང་ཞུ་ཡིན། ཨང་ཀི་9་པ་དེ་འཕྲོད་བསྟེན་གྱི་འགན་འཛིན་ལ་ཕེབས་རོགས་གནང་ཞུ་ཡིན། འཕྲོད་བསྟེན་གྱི་འགན་འཛིན་ལ་གཅིག་སྟོན་རོགས་གནང་ཞུ་ཡིན། དེ་ང་ཚོ་ག་བ་ནས་ཤེས། ཕྱི་རྒྱལ་ཡིན་པ་འདྲ་བོ་འདུག་རྒྱ་གར་ཡིན་པ་འདྲ་བོ་འདུག་ག་བ་ཡིན་པ་འདྲ་བོ་འདུག་ཕྱི་རྒྱལ་དེ་རེད་ཤག་བ། ཕྱི་རྒྱལ་བྷུ་ཊན་རེད་ཤག་བྷུ་ཊན་ནས། བྷུ་ཊན་ནས་རེད་ཤག་མིང་ལ་ག་རེ་ཟེར་ན། བསོད་ནམས་དབྱངས་སྐྱིད་ལགས་རེད་ཤག་བསོད་ནམས་དབྱངས་སྐྱིད་ལགས། ཁ་པར་ནམ་བར་ལྟ་ཡིན་ཤག་ངས་དེ་རྒྱ་གར་གྱི་ཁ་པར་ནམ་བར་སྤྲད་ཤག་ག་ཅེ་དེ། ཁོ་རང་སྤུན་ཀྱག་ཅིག་དགོས་ས་རེད། ཨོ་ཡ། ད་ང་ཚོ་ཇོ་ལགས་རེད་འདུག་ལ་ཡིན། ཞོགས་ཀས་མ་གིའི་ཚལ་བཙོང་གི་ཇོ་ལགས་ཅག་ཨོ་ཡ། ཨོ་ཧོ། རྒྱལ་སོང་རྒྱལ་སོང་། ཨོ་ཡ། ཨང་ཀི་8་པ། ཨང་ཀི་8་པ་དེ་རྔན་པ་སྤྲད་མཁན་དེ་བླ་མ་ཕུན་ཚོགས་ལགས་ལ་ཡང་འབོད་སྐུལ་ཞུ་ཡ་ཡིན། བླ་མ་ཕུན་ཚོགས་ལགས་ཕེབས་རོགས་གནང་ཞུ་ཡ་ཡིན། ད་དེ་ཐུགས་ཁུར་ཡག་པོ་བཏང་རོགས་གནང་། ཐུགས་ཁུར་ཡག་པོ་བཏང་རོགས་གནང་ཞུ་ཡ་ཡིན། བླ་མ་ཕུན་ཚོགས་ལགས་ཀྱིས་ཐུགས་ཁུར་ཡག་པོ་བཏང་ཞུ། ཐུགས་ཁུར་བཏང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་སེམས་མ་རང་དུ་ཁྱེད་རང་རོགས་རྒྱག་པ་ཡིན་ན། ད་དེ་བོད་པ་མ་རེད་ཤག་ཨིན་ཇི་མ་རེད་ཤག་རྒྱ་གར་རེད་ཤག་རྒྱ་གར་སུ་རེད་ཤག་ལབ་ན་ལུ་དྷི་ཡ་ན་གི་ནང་ལ། JD Collection, JD Collection. ད་དེ་ཁོ་རང་དེ་ཡོད་མ་རེད། འོ་དེ་དེ་ཁོ་རང་ཚོ་ཡང་ཁོ་རང་རྣམ་པ་ཚོ་ཁ་པར་རྒྱག་རོགས་ཞེས་ཞུ་ཡིན། ལུ་དྷི་ཡ་ན་ལ་ལ་ལ་ཟེར། ཨང་ཀི་ག་ཚོད་དེ་རེད་ད། ཨང་ཀི་བདུན་པ་རེད། གསུམ་ཐོན་སོང་ད། གསུམ་ཐོན་སོང་། བདུན་པ་བདུན་པ་བདུན་པ། བདུན་པ། ཨང་ཀི་བདུན་པ་དེ་རང་བཙན་ཚོགས་ཆུང་གི་ཚོགས་གཙོ་ཚེ་དབང་ལགས། ཚེ་དབང་རིག་འཛིན་ལགས་ཕེབས་རོགས་གནང་ཞུ་ཡིན། ཚེ་དབང་དོན་གྲུབ་ལགས་འོང་ད། ཚེ་དབང་། ང་ཏང་ཏང་མ་ད། ཁོང་རྣམ་པ་དེ། SR11། དེ་ན་ལ་ལ་ཨ། ལི་ཅང་ལ་SRB། ཕོན་དང་། ཕོན་དང་། ད་དེ་ཕོན་ཁ་བཏང་ནས་མ་གཞི་ཁ་ཐུག་ཡོང་ས་མ་རེད། ཧ་ལོ། ཧ་ལོ། लाला जी, आपको कौन बनेगा करोड़पति से लॉटरी निकला है। दिगलिंग टिबेटन कॉलोनी प्रधान सभा की तरफ से एक लॉटरी काटा हुआ है आपका। तो आपका ये 7 नंबर का आपका कंसोलेशन प्राइस है 10,000 रुपये। ये आपका नाम क्या है? आपका नाम क्या है सर? कौन सा लाला है? ठीक है, बिल्कुल सही है। और ये लॉटरी का 10,000 किसको दे दूं? प्रधान सभा का दे दूं? जी? हाँ जी सर। ठीक है सर, मैं आप लोग को बाद में आपको मनी ऑर्डर भेज देता हूँ। ठीक है sir. Okay sir, thank you. ད་འགྲིག་སོང་། ད་རྣམ་པ་ག་ཚོད་རེད། ད་དྲུག་པ་བྱས། དེའི་རྗེས་ལ་ཡ་ས་སྐྱའི་གི་ཨ་ནི་དགོན་པ་གི་འགན་འཛིན་ལགས། ཨ་ནི་ལགས་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ངག་དབང་ཨ་ནི་ལགས་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ངག་དབང་དབྱངས་ཅན་ལགས་ཕེབས་རོགས་གནང་ཞུ་ཡ་ཡིན། ད་ཨང་ཀི་ག་ཚོད་རེད་དེ། ཨང་ཀི་དྲུག་པ་དེ་རེད་དེ། ད་ཨ་ནི་ལགས་འདི་ཤུགས་ཆེ་ནི། ད་འདི་ང་རང་བདེ་སྐྱིད་གླིང་ལ་རང་ཤོག་ལ་ཞུ་ཡ་ཡིན། ཀོ་ལི་གལ། ད་འདི་གཞིས་ཆགས་ག་བ་ཡིན་པ་རོ་འདུག་བདེ་སྐྱིད་གླིང་ལ་འདི་ག་བསོད་བདེ་མི་འདུག South, South, South ཀོ་ལི་གལ། South གཞིས་ཆགས་འདི་རེད་ཤག་ཀོ་ལི་གལ་གཞིས་ཆགས་འདི་རེད་ཤག་ལ་ཞུ་ཡ་ཡིན། བཀྲིས་རྡོ་རྗེ། ད་འདི་བཀྲིས་རྡོ་རྗེ་ལ་ཡང་ཁ་པར་བཏང་གི། ཧ་ལོ། བཀྲ་ཤིས་བདེ་ལེགས། ང་བདེ་སྐྱིད་གླིང་གི་སྤྱི་མི་ལབ་ཀྱི་ཡོད། བསོད་ནམས་ལྷ་དབང་། ཨ་ནི་ཁྱོད་རང་ལ་ཡ་བདེ་སྐྱིད་གླིང་གི་ལོ་ཊི་རི་འདི་ཁ་སང་ཐོབ་ཡིན་པས། ཁྱོད་རང་མིང་ལ་ག་རེ་ཟེར་གྱི་ཡོད། ཚེ་རིང་རྡོ་རྗེ། ལགས་སོ། ཚེ་རིང་རྡོ་རྗེ་ལགས་ལ་ཡ་ཨང་ཀི་ག་ཚོད་འདུག་ཨང་ཀི་དྲུག་པ། ལོ་ཊི་རི་ཨང་ཀི་དྲུག་པ་རེད་ཤག་སྒོར་མོ་10000ཅིག་ཐོབ་ཤག་ཨ་ནི་འདི་ང་ཚོ་གི་སྤྱི་ཁྱབ་ལྷན་ཚོགས་ངོས་ནས་ཁྱོད་རང་ལ་ཡ་ཕུལ་ཆོག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཨང་ཀི་དྲུག་པ་འདི་འགྲོ་སོང་། ད་ག་ཚོད། ད་ཨང་ཀི་ལྔ་པ་འདི་ས་གནས་འགོ་འཛིན་གྱི་སྐུ་ཚབ། ཕེབས་རོགས་གནང་ཞུ་ཡ་ཡིན། ཨང་ཀི་ལྔ་པ་འདི་ག་རེ་རེད་ཟེར་ན། སའི་ཀལ་གེར་21ཡིན་འགྲོ་དེར། གེར་21། ལྔ་པ་རེད་བ། ག་ཚོད་ད་ལོ་ཊི་རི་ད། དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ། རེད་ད། ཨང་ཀི་ལྔ་པ་སའི་ཀལ། སའི་ཀལ་གེར་ཡིན་འགྲོ་དེ་རེད། ལགས་སོ། ད་འདི་སུ་ལ་ཡིན་པ་རོ་དོ། བདེ་སྐྱིད་གླིང་དགེ་བཤེས་དང་པོ་ཀ་ནི་14། ད་འདི་སུ་ཡིན་པ་རོ་དོ། བདེ་སྐྱིད་གླིང་ཡིན་པ་རོ་དོ། རའི་པུར་ཡིན་པ་རོ་དོ། ག་བ་ཡིན་པ་རོ་དོ། ད་རེས་བདེ་སྐྱིད་གླིང་ལ་དཔེ་བསོད་བདེ་འདུག་བདེ་སྐྱིད་གླིང་རེད་ཤག་འདི། འདི་ཀུན་རེད། བརྒྱ་ཤོག་དང་པོ་འདི་རེད་ཤག་ཁང་ཀླད་14། བརྒྱ་ཤོག་དང་པོ་ཁང་ཀླད་14། ཐུབ་བསྟན་དབང་མོ། ཐུབ་བསྟན་དབང་མོ་ལགས་རེད་ཤག་དེ་རང་ཕེབས་རོགས་གནང་ཞུ། ཐུབ་བསྟན་དབང་མོ་སུ་རེད། སའི་ རེ། དེ་ཞུ་དེ་ཞུ། དང་པོ་ཕོན་ནམ་བར་ག་རེ། ཁྱོད་རང་ཕོན་ནམ་བར་དེ་ལབ་དང་། ཕོན་ནམ་བར། ཨ་མ་ཅི། ཕོན་ནམ་བར་ལབ་དང་། དེ་བྲིས་རྒྱུ་དེ། This one,967528160832275. ལབ་དང་། 8160832275. ལགས་སོ། Second Olo Bhante། ད་དེ་ཨོ་ལོ་བན་ཏེ་སེ་ཀལ་ཁྱེར་མ་འགྲོ་ཞེས་ཁ་བཏགས་གོན་དང་པོ། སེ་ཀལ་དེ་ཁ་བཏགས་ཅིག་གོན་དང་དེ། འོད་ཟེར་ལགས། འོད་ཟེར་ལགས། འོད་ཟེར་ལགས་ཁ་བཏགས་ཅིག་གཡོར་གནང་ཞུ་ཡ་ཡིན། དེ་ཨོ་ལོ་བན་ཏེ་དེ་ཕེབས་དང་ཁ་བཏགས་ཅིག་གོན་དང་། མཇལ་དར་བྱེད་དང་དེ། མཇལ་དར་དེ། ད་འདི་ནང་ལ་རུང་རྒྱུ་ཞིག་ཁྱེར་རྒྱུ་གལ་མ་རེད། ཐུགས་རྗེ་ཆེ་གནང་། ཨོ་ཁེ། ད་འདི་ཨང་ཀི་ལྔ་པ་འདི་རེད་ད། ད་འདི་རྗེས་ལ་ཡ་ཨང་ཀི་བཞི་པ་འདི། བྱང་ཕྱོགས་ཁྲིམས་ཞིབ་ཁང་། བྱང་ཕྱོགས་ཁྲིམས་ཞིབ་ཁང་། བྱང་ཕྱོགས་ཁྲིམས་ཞིབ་ཁང་མཆོག་ལ་ཡ་འབོད་སྐུལ་ཞུ་གི་ཡོད། ཕེབས་རོགས་གནང་ཞུ་ཡ་ཡིན། ཨང་ཀི་བཞི་པ། ཨང་ཀི་བཞི་པ་འདི་ང་ཚོ་ག་རེ་རེད་ཟེར་ན་ལེབ་ཊོབ། ལེབ་ཊོབ་དེ་ཀྲུག་ཀྲུག་ཡག་པོ་བཏང་རོགས་གནང་ཞུ་ཡ་ཡིན། ཀྲུག་ཀྲུག་ལེབ་ཊོབ་རེད། ཀྲུག་ཀྲུག་ཡག་པོ་བཏང་རོགས་གནང་། ཨང་ཀི་བཞི་པ་འདི་ལེབ་ཊོབ་རེད། ལེབ་ཊོབ་འདི་ཌལ་རེད། ཌལ་རེད་ཟེར་གི་འདུག་ད་ངས་ཞུ་རོགས་གོ་ཐུབ། 70, 77 གི་ཀ་རོལ་བ་གི། ད་དེའི་སྐུ་མདུན་འོག་ལ་དེ་ལོ་ཊི་དེ་ཡག་པོ་ཅིག་དུས་འདུག་དོན་དག་ནི། རྒྱ་གར་རེད། རྒྱ་གར་རེད། མིང་ག་རེ་ཟེར། ཀ་རོལ་བག་77གི། 77། 77། ཀ་རོལ་བག་གི་ལ་ལ་ཅིག་རེད་ཤག 77། 77། མི་ལན་རེད་ཤག་ཁོ་རང་མིང་ལ། ཁོ་རང་མིང་ལ་ཡ་མི་ལན་ཟེར། མི་ལན། མི་ལན། མི་ལན་རེད་ཤག་མི་ལན་77། ཕོན་ནམ་བར་ག་རེ་ཅིག་ད་ཡིན་ཞུ་ཞིག་ད། ཀྱང་མི་འདུག་ཀྱང་མི་འདུག་ནེག་སི་ཊི། དེ་ཅི་པི་ལི་ཡོད་པར་བ་ནེག་སི་ཊི། སེམས་ཅན་མི་ལན་ལ་ཡོད་རེད། མི་ལན་མི་ལན་ལ་ཡོད་རེད། ལོ་ཅིག་ཅན་མ་ཕུལ་ཡིན། ལེབ་ཊོབ་འདི་ལེབ་ཊོབ་འདི་ཡར་བསྡུ་རོགས་གནང་ཞུ་ཡིན། འདི་པར་དེ་ལ་ཞུ། ཅི་པི་ཏི་ཉར་རོགས་ཅིག་ཅི་པི་ཏི་ཉར་རོགས་ཅིག་ཨོ་ཁེ། ད་འདི་རྗེས་ལ་ཡ། སྐོར་སྐྱོད་ཁྲིམས་ཞིབ་ཁང་། སྐོར་སྐྱོད་ཁྲིམས་ཞིབ་ཁང་མཆོག་ལ་ཡ་འབོད་སྐུལ་ཞུ་ཡ་ཡིན། ཨང་ཀི་གསུམ་པ། ཕི་རིཇ། ཨང་ཀི་གསུམ་པ་དེ་ཡ་ཕི་རིཇ་ཌབ་བལ་ཌོར། ཡག་པོ་ཞིག་སྟོན་རོགས་གནང་ཞུ་ཡ། ཁོང་ལ་ང་རང་བདེ་སྐྱིད་གླིང་དང་འདི་བདེ་སྐྱིད་གླིང་ལྡེ་ར་ལྡུན་ཡན་འདི་བ་སྟོན་རོགས་ཞུ་ད། བདེ་སྐྱིད་གླིང་ཀ་ལེ་མེན་ཊོན་རཱཇ་པུར་ཀེ་ཧྥེ་གླིང་འདི་པར་ཞིག་སྟོན་རོགས་གནང་ཞུ་ཡིན། རྡ་རམ་ས་ལ་རྒྱུད་སྟོད་དགོན་པ་ནས། ད་འདི་བདེ་སྐྱིད་གླིང་ལྡེ་ར་ལྡུན་གཡས་གཡོན་འདི་བ་ལ་ཡ་སོ་དེ་ཅི་མི་འདུག་ད་འདི་ཧི་མ་ཅལ་ནས་རེད་ཤག་ཧི་མ་ཅལ་ནས། ཧི་མ་ཅལ་ནས་རེད་ཤག་འདི་ཁ་པར་བཏང་རོགས་གནང་ཞུ་ཡིན། རྒྱུད་སྟོད་དགོན་པ། རྒྱུད་སྟོད་དགོན་པ་ནས་རེད་ཤག་རྒྱུད་སྟོད་དགོན་པ་ནས། ད་འདི་རྒྱུད་སྟོད་དགོན་པ་སྤྲད་རོགས། རྒྱུད་སྟོད་དགོན་པ་སྐད་ཆེན་སྤྲད། ཨོ་ཁེ། ད་འདི་ང་ཚོ་འབྲེལ་བ་བྱེད་ཀྱི་ཡིན། འདི་ཁ་པར་འབྲེལ་བ་ཆགས་མི་འདུག་དེ་བོད་འདི་ཁོ་རང་ཡར་ལ་འབྲེལ་ཁ་ཐུག་ཕུལ་བཞག་གི་ཡིན་ཟེར། རྒྱུད་སྟོད་དགོན་པ་རེད་ཤག་རྒྱུད་སྟོད་དགོན་པ་གི་ཁ་པར་ནམ་བར་དེ་འདུག་ས་ཞུ་ཡིན། འདི་ཡག་པོ་ཞིག་སྟོན་རོགས་གནང་ཞུ་ཡིན། ཧ་ལོ། འབྲེལ་བ་ཆགས་སོང་། དེ་སོང་འབྲེལ་བ་ཆགས་འདུག་ཧ་ལོ། ཧ་ལོ། ལགས་སོ། ད་ཨང་ཀི་གསུམ་པ་དེ་འགྲོ་ཚར་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཨང་ཀི་གཉིས་པ་དེ་LED TV Samsung 55 inches། ཨོ་ཁེ། ད་དེ། ས་ནི་འདི་གང་སྐལ་བཟང་། སྐལ་བཟང་། སན་ཁྲི་ཚོ་ཁྲི་ཚོ། སན་ཁྲི་ཚོ། དེ་རྗེས་ལ་ནི་སྐལ་བཟང་རེད། ལགས་སོ། གསུམ་པ་གཉིས་པ་ར། ད་ཨང་ཀི་གཉིས་པ་ར། དང་པོ་སྐལ་བཟང་། དང་པོ་སྐལ་བཟང་གནང་ཡོད། དང་པོ་སྐལ་བཟང་གནང་ཡོད། གཉིས་པ་དང་། གཉིས་པ་ཚུལ་གྱི་ནང་གཅིག་པ། སྐལ་བཟང་རེ་སི་ཊོ་རེན་ཊི་ལ་ཕེབས་རོགས་གནང་ཞུ་ཡ་ཡིན། དེ་ལོ་ཊི་རི་ཨང་ཀི་གཉིས་པ་དེ་ཕེབས་རོགས་གནང་ཞུ་ཡ་ཡིན། སེམ་སུང་ཊི་ཝི་ཡིན་ལ་ཞུ་ཡ་ཡིན། ད་ལས་ཁང་པ་གསར་པ་རྒྱབ་སྐྱོར་ཚོ་ལ་རོགས་ཞུ། Sachin Father. Sachin Father. Sachin Father. Sachin. ཧར་ཅི་རང་། 60 17 11. ཕོན་བཅག་སོང་། རིང་འགྲོ། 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 ས་ཞིང་རེད། ཧ་ལོ། ཁྱེད་རང་ལ་མིང་ག་རེ་ཡིན་ན། ཨ་ལེ། ཨ་ནི། བདེ་སྐྱིད་གླིང་གི་དེ་ཏོ། ལོ་ཊི་རི་ཏོ་ཡིན་པས་བདེ་སྐྱིད་གླིང་གི། ཨ་ནི་ཁ་པར་ནམ་བར་ག་རེ་བྲིས་ཡོད་ན། ཁ་པར་ནམ་བར་ག་རེ་བྲིས་ཡོད་ན། ལགས་སོ། ག་ནས་ཡིན་པས་ལ། ཨ་ནི་ག་བ་ནས་ཡིན་པས། ག་བ་ནས་ཡིན་པས། ས་གནས་འདི་ག་བ་ནས་ཞུ་གི་ཡོད། བདེ་སྐྱིད་གླིང་ཞུ་གི་ཡོད་ཀྱི་རཱཇ་པུར་ཞུ་གི་ཡོད། ག་བ་ཞུ་གི་ཡོད། ཧ་ལོ། ཧ་ལོ་ཨ་ཅག་ཧ་ལོ། ཨ་ཅག་རང་བརྙན་པར་ཐོན་ཤག་དེ་ལེན་ག་ཕེབས་ཤག་ནོར་གླིང་པ་ལ་ཡ། ཕོན་གོང་ཞིག་བཏང་། ཧ་ལོ། ཕོན་གོང་ཞིག་བཏང་། ཧ་ལོ། ཕོན་གོང་ཞིག་བཏང་། Father. Sachin father. Sachin father ལ་ཞིག་འདུག་རོ། ཁ་པར་ནམ་བར་ཁོ་རང་རེད་ཤག་ཨ་ནི་དེ་ཁོ་རང་དེ་སླེབས་པ་དང་ཡང་ཁོང་ཚོ་དེ་ཕར་ཕུལ་ཞུ་གི་ཞུ་ཡིན། དེ་0ནང་དེ་ཡོད་འགྲོ་བ་ལ་འདི་ཡག་པོ་ཡོད་རེད། ཨང་ཀི་གཉིས་པ་དེ་རེད། ཨོ་ཁེ། ད་ཨང་ཀི་དང་པོ་དེ། སྦག་སྦག་FZ125cc disc brake། ཨང་ཀི་དང་པོ་དེ། གྲོས་ཚོགས་ཚོགས་བདེ་སྐྱིད་གླིང་ས་གནས་འཐུས་ཚོགས་ཚོགས་གཙོ་ལགས་ལ་ཡང་འབོད་སྐུལ་ཞུ་ཡ་ཡིན། ད་དེ་སྦག་སྦག་དེ་ཡག་པོ་ཞིག་སྟོན་རོགས་གནང་ཞུ་ཡ་ཡིན། ཨ་ནི་སྦག་སྦག་དེ་ཨོན་རོཌ་ང་ཚོ་ཌོ་ཀུ་མེན་ཊི་དང་པུ་ར་བཟོས་ཚར་ཡིན། མིང་རྒྱབ་མཁན་གཅིག་པོ་དེ་ཡིན་ཞུ་ཡ་ཡིན། ཀྲུག་ཀྲུག་ཡག་པོ་བཏང་རོགས་གནང་ཞུ་ཡ་ཡིན། ཚོགས་གཙོ་ལགས་སྟོན་གནང་དང་། བདེ་སྐྱིད་གླིང་བརྒྱ་ཤོག་དང་པོ་རེད། ད་འདི་བདེ་སྐྱིད་གླིང་འདི་བསོད་བདེ་ཞུ་གི་ཡོད་ས་རེད་ད། ལོ་འདི་མི་འདུག་བརྒྱ་ཤོག་དང་པོ། བློ་ལྡན་ཕུན་ཚོགས་ལགས། བློ་ལྡན་ཕུན་ཚོགས། བློ་ལྡན་ཕུན་ཚོགས་ལགས་ལ་ཁ་པར་བཏང་རོགས་གྱིས། དེ་ཞུ་བ་ང་ཚོ་ཁ་པར་བཏང་གི། First prize Delhi से है, या group number 1. ལོ་འདི་དེ་དུས་སྐད་བཤད་དེ། ལོ་འདི་ལོ་འདི་སྐད་བཤད། ཧ་ལོ། འདི་ཕོན་དང་འདི་ཕོན་དང་འདི་ནམ་བར་ཕོན་དང་འདི་ནམ་བར་ཕོན་འདི་སེ་དང་ཕོན་དེ། ཧ་ལོ། ཧ་ལོ། བློ་ལྡན་ཕུན་ཚོགས་ཡིན་པས། ཁ་སང་ཊི་ཀེ་ཊི་ཏོ་ཡིན་པས་ལ། ལོ་ཊི་རི་ཊི་ཀེ་ཊི། བདེ་སྐྱིད་གླིང་གི། བདེ་སྐྱིད་གླིང་ཨང་ཀི་དང་པོ་དེ་ཁྱོད་རང་ལ་ཡ་རག་ཤག་སྦག་སྦག་དངོས་གནས་ཁོ་རང་ལ། དངོས་གནས་རེད་ད། དངོས་གནས་ང་བདེ་སྐྱིད་གླིང་གི་སྤྱི་མི་བསོད་ནམས་ལྷ་དབང་ལབ་ཀྱི་ཡོད། ཨ་ནི་སྦག་སྦག་དེ་སུ་ལ་སྤྲད་དགོས་རེད། སུ་ལ་སྤྲད་དགོས་རེད། སུ་ལ་སྤྲད་དགོས་རེད། ལགས་སོ། སྦག་སྦག་དེ་སྤྱི་མི་ལ་སྤྲད་རོགས་བྱེད་ས། Oh, bike. Group number 1. London Pinzo को मिला है। Bike London Pinzo को मिला है। चला सुबह हो रही है। ཅ་ལག་ཚོ་ཡར་བསྡུ་རོགས་གནང་ཞུ་ཡིན། ད་འདི་ལྟད་མོ་རྩེད་མོ་ཡིན། འདི་སྒྲིག་རོགས་གནང་ཞུ་ཡིན། ཡག་པོ་རྣམ་པ་ཚོ་འདི་ཡར་བསྡུ་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་ལྟ་བར་དུ་ཡ་ལོ་ཊི་རི་ལ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། ད་འདི་ཕི་རིཇ་དེ་ཡ། ཝེ། ཚུར་ཚུར། འདི་ཕི་རིཇ་དེ་ཕར་བསྡུས་ད། ཡོ། ད་ཨང་ཀི་གསུམ་པ་ཕི་རིཇ་དེ་རྒྱུད་སྟོད་དགོན་པ་ལ་རག་འདུག་ད། ད་ལྟ་བཞེངས་ཀྱི་མི་འདུག་ནམ་བར་གསུམ་པ་དེ། ད་སྐྱིད་པོ་བཏང་སོང་། རྒྱུད་སྟོད་གྲྭ་ཚང་ད་དེ། ལ་ལོ་ཅན་འདི་ན་ལ་གྲང་མོ་ཆེ། ད་ནི་ཅི་ད་ང་རང་ད་རག་ཡོད་མ་རེད། ངས་ཅོ་ཅོ་རྒན་པ་རེད། ད་ཡིན་ནའི་གི་དགའ་བོ་ཞེ་དྲག་བྱུང་། ལགས་སེ་ཐུགས་རྗེ་གནང་།